Welcome back to Deep Platform. Please subscribe. འགྲིག་མེད་མདོག་མདོག་དང་། ཆོས་ལུགས་ཀྱི་གྱོང་མེད་མདོག་མདོག་བཤད་ནས། དེ་འདྲའི་བཤད་མཁན་བྱུང་ན་དེ་ལ་རྗེས་སུ་ཡི་རང་གི་དགའ་བ་སྒོམ་གྱིན་འགྲོ་བསྡད་མཁན་གྱི་རིགས་ཅིག་ཡོང་གི་འདུག་བ། དེ་ལ་ཡང་ང་ཚོས་གི་མིང་ག་རེ་བཏགས་གི་ཡོད་རེད་ཟེར་ལབ་ན། ཁ་ཕྱིར་ལྟའི་གྲོད་པ་ནང་བསྟན་ཟེར་བཏགས་གི་ཡོད་རེད། ཁ་ཕྱིར་ལྟའི་གྲོད་པ་ནང་བསྟན་ཟེར་བཏགས་ཡ་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ལབ་ན། རེད་བ། གྲོད་པ་ནང་ལ་མ་བསྟན་ན་གཟན་ཤ་མ་གོན་ན་ལྟོ་མི་རག་ངས། གྲོད་པ་ནང་ལ་བསྟན་དགོས་ཡ་གི་ལྟོ་རག་གི་ཡོད་མ་རེད། ཁ་ཕྱིར་ལྟའི་ཟེར་ལབ་དུས་གོང་ལ་ལྟོ་ཟ་ས་དེ་ནང་པ་སངས་རྒྱས་པའི་ཆོས་ལ་བརྟེན་ནས་ཟས། ནང་པ་སངས་རྒྱས་པའི་སྒྲིག་འཛུགས་ལ་བརྟེན་ནས་ཟས། བླ་མ་དགོན་པ་ལ་བརྟེན་ནས་ལྟོ་ཟས་བྱས། ཨ་ནི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡ་དེ་ཡིན་ནང་པ་སངས་རྒྱས་པ་ལས་ཕྱི་ལོག་ཏུ་གྱུར་པའི་ལ་སྐད་ཆ་རྐྱང་རྐྱང་བཤད། བྱ་བ་དེ་བསྒྲུབས་ནས་འགྲོ་མཁན་དེ་ལ་ཁ་ཕྱིར་ལྟའི་གྲོད་པ་ནང་བསྟན་ཟེར་གི་ཡོད་རེད། ང་ཚོ་སྤྱི་ཚོགས་གང་གི་ནང་ལ་འཚོ་བ་ཡིན་ན། དཔེར་ན། མི་ཚང་གཅིག་གི་སྒོ་འགྲམ་ལ་ཡོད་མཁན་གྱི་མི་ཚང་དེ་གི་ལྟོ་ལ་བརྟེན་ཅིང་འཚོ་བསྡད་མཁན་གྱི་ཁྱི་ཞིག་ཡིན་ན། མི་ཚང་དེ་ལ་ཡ། ཡིན་གཅིག་མིན་གཅིག་དགའ་བ་བྱེད་ཀྱི་ཡོད་རེད་ལ་མི་ཚང་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཁོ་རང་ལ་ཡང་ཉིན་མཚན་གཉིས་ཀ་ནུས་པ་ག་རེ་ག་ཚོད་ཐུབ་ཐུབ་ཡོད་པ་དེ་སྲིད་དུ་ཁོ་རང་གིས་ཡིན་གཅིག་མིན་གཅིག་ཤུགས་རྒྱབ་ཅིང་མི་ཚང་དེ་ལ་ཡང་སྲུང་སྐྱོབ་བྱེད་ཀྱི་ཡོད་རེད། མི་ཚང་དེ་གི་མི་ལ་དགའ་པོ་བྱེད་ཀྱི་ཡོད་རེད། མི་ཚང་དེ་ལས་གཞན་པའི་མི་སྲུང་སྐྱོབ་བྱེད་ཅེས་བཀག་གི་ཡོད་རེད། ང་ཚོ་དེ་ལས་ཀྱང་སྐབས་འགའ་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ལ་བཤད་པའི་མི་འགའ་ཞིག་དེ་ལས་ཀྱང་སྡུག་རུ་འགྲོ་ཡག་ཉེན་ཁ་འདུག་དཔེར་ན། མི་འགའ་ཞིག་གིས་གོན་རྒྱུ་གོན་པ་དེ་ཧ་ལས་ཡ་མི་འདུག་དྲོ་འཁྱག་གི་དཔེར་ན་ཅིག་ཨ་ནི་ང་དྲོ་བའི་ཆེད་དུ་ཡིན་མདོག་མདོག་དེ་འདྲས་ཟེར་གི་ཡོད་རེད། འདི་ཅིག་གད་མོ་ཤོར་ཡག་གི་ལས་ཀ་རེད། ཁོ་རང་ལྐུགས་པ་ཡིན་པའི་རྟགས་རེད། ང་རང་གི་གོན་རྒྱུ་དྲོན་པོ་ཅིག་གོན་དགོས་ཀྱི་ཡོད་ན་གྲྭ་པའི་ན་བཟའ་དེ་གོན་ཡ་མ་རེད་ཤག་བསམ་བློ་ཞིག་བཏང་དང་། འོག་ནས་ཡར་རླུང་མི་འཁོར་མཁན། སྒང་ནས་ཡར་ཨ་ནི་སྟོད་མི་ཟིན་མཁན་ཅིག་གོན་བྱས་འདི་འདྲ་ཅིག་གོན་བྱས་འགྲོ་དུས་སྒང་ལ་དེ་མཛའ་པོ་ཞིག་རེད་མི་འདུག་བ། བྱས་ཙང་འདིའི་སྒྲིག་འཛུགས་དེ་ག་རེ་རེད་ཟེར་ན་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞག་པའི་བོད་ཁོ་རང་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ལུགས་སྲོལ་བྱུང་བའི་རབ་བྱུང་གི་ཆས་རེད། འདི་གང་བྱུང་མང་བྱུང་ཚང་མ་གིས་གོན་ཆོག་ཡ་ཅིག་མ་རེད། དེ་འདྲ་ཡིན་པ་སོང་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་ཆོས་པ་ཅིག་དང་ཆོས་ལུགས་པ་ཅིག་ཡིན་ན། ཁ་ཕྱོགས་ག་བ་ལ་འགྲོ་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཏན་ལ་ཕབ་བྱ་རྒྱུ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་གཞི་ལ་བཞག་བྱས། དེའི་ཐོག་ནས་གཏན་གྱི་འདུན་མ་སྒྲུབ་ཡ་བྱས། ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་པའི་འདི་འཚོ་བ་སྐྱེལ་ཟེར་གྱི་བཟོ་འདྲ་པོ་ཅིག་བྱས་པ་ཡིན་ན་ང་རང་ཚོ་གྱོང་རག་གི་ཡོད་རེད། གྱོང་རག་ས་སུ་ལ་རག་གི་ཡོད་རེད་ཟེར་ན་ང་ཚོ་རབ་ཏུ་བྱུང་བའི་ཚོགས་པ། རབ་ཏུ་བྱུང་བའི་སྒྲིག་འཛུགས། རབ་ཏུ་བྱུང་བའི་སྡེ་ཚོགས་འདི་ལ་གྱོང་རག་གི་ཡོད་རེད། ང་ཚོ་ལ་གདམ་ཁ་གཉིས་ཡོད་རེད། བོད་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡག་གི་གདམ་ཁ་གཉིས་ཡོད་རེད། དགོས་ཀྱི་མི་འདུག་ཟེར་མཁན་གྱི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། རིག་གནས་གསར་བརྗེའི་སྐབས་ལ་ད་ག་རང་བྱས་པ་རེད། གསར་པ་ཚང་མ་བརྗེ་གི། རྙིང་པ་ཚང་མ་གཏོར་གི་ཡིན། གསར་པ་ཚང་མ་བརྗེ་གི་ཡིན་ཟེར་ལབ་བྱས་གསར་པ་བརྗེས་པ་རེད་དེ། གསར་པ་བརྗེས་ཡོང་དུས་གོང་ལ་མི་དེ་ཚོའི་གི་འཆར་གཞི་དང་མི་དེ་ཚོའི་གི་བཀོད་སྒྲིག་གི་ནང་ལ། རྙིང་པ་ཚང་མ་གཏོར་ཚར་དུས་གསར་པ་བཞག་ཡ་རག་ཡོད་མ་རེད། གསར་པ་བཞག་ཡ་མ་རག་པ་ཡིན་ཙང་ཁང་པ་སྟོང་པ་ཆགས་པ་རེད། དེ་ནི་གང་ཟག་ཅིག་ལ་ཁང་པ་ཡང་བཤིག་དགོས་བྱུང་བ་རེད། དེ་ང་ཚོས་ཡིན་གཅིག་མིན་གཅིག་ཧ་གོ་དགོས་གི། Thanks for watching.